ད་འདིའི་བར་དུ་ཡོང་ཡ་འདི་ཏག་ཏག་འདྲ་བོ་ཅིག་རེད་ཤག་ཡང་ད་རེད། དེ་འདྲ་སོང་ཙང་ད་འདི་ནས་ཕར་ལོག་དེ་ནས་ནང་ཁ་ལ་ཕར་འགྲོ་རིམ་བཞིན་དུ་ཡིན་རྣམ་པ་ཚོ་ནང་སྐད་ཆ་བསྡུས་བསྡུས་ཅིག་བཤད་ཐུབ་ན་བསམ་རེ་བ་ན་ཡོད་ཟེར་ཞུ་ཡ་ཡིན། ད་ང་འདི་ཚོ་ནང་ད་སུ་ཡོད་ཡོད་མེད་མེད་དུ་ག་རེ་ཡོད་རེད་ཟེར་ཡིན་ན། འདི་བར་ང་ཁ་སྣུམ་གཙང་མ་ཡག་པོ་རག་ཡོད། སྣུམ་དཔེ་གཙང་མ་ཡོད། དེ་ཁོར་ཡུག་ནང་ལོགས་ཕར་རྒྱང་ཐག་རིང་ཚར་ནང་མིག་གིས་ལྟ་ཤིང་ལྟ་ཤིང་བྱས་རྣམ་པ་ཚོ་སྐད་ཆ་གཅིག་གཉིས་ཙམ་ཞུས་ན་རེད་ཨ། ད་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་རང་ཤི་རོ་གསུམ་ཚང་མ་གི་དང་པོ་ངའི་རེ་བ་ན་དེ་གལ་ཆེ་ཤོས་དེ་ག་རེ་བྱེད་དགོས་འདུག་ཟེར་བ་ཡིན་ན། ཨ་ནི་ང་ཚོ་འཕྲོད་བསྟེན་ཟེར་ན་མི་འདུག་བདེ་ཐང་ཟེར་ན་མི་འདུག་ཨང་དེའི་ཆེད་དུ་འབད་བརྩོན་བྱས་ཏེ་ཨང་དང་པོ་དེ་རེད་ཤག་ཟེར་མཁན་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་ག་རེ་ཟེར་ན་ང་ཚོའི་གི་རྨང་གཞི་རེད་ཤག་རྨང་གཞི། ད་འཕྲོད་བསྟེན་གྱི་ཐོག་ནས་སོ་སོའི་ལུས་ཀྱི་བདེ་ཐང་དེ་ད་དེ་མེད་པ་ཡིན་ན། དེ་ནས་ག་རེ་ཡོད་ན་ཕན་མི་འདུག་ད་རྒྱུ་ཡོད་ན་ཕན་མི་འདུག་སྤུན་ཀྱག་ཡོད་ན་ཕན་མི་འདུག་ག་རེ་ཡིན་ན་ད་གང་ལྟར་སོ་སོ་འཚོ་བ་འདི་ནང་ཉམ་ཐག་པོ་ཅིག་དང་སྐྱོ་པོ་ཅིག་དང་དེ་ནས་ག་ལ་སེམས་པ་ཡིན་ན་བདེ་སྐྱིད་ཀྱིས་ཁེངས་འཚོ་མི་ཐུབ་འདི་ཡ་གི་དེ་འདྲ་གི་རྒྱུ་རྐྱེན་ཅིག་གི་ངོ་བོར་འགྱུར་འགྲོ་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་གི་ཨང་དང་པོ་ནམ་བར་ཝན་དེ་ཨ་ནི་ཅིག་སོ་སོ་གི་འཕྲོད་བསྟེན་གྱི་ཆེད་དུ་ནང་ཨ་ནི་ཅིག་འབད་བརྩོན་བྱེད་རོགས་བྱོས་ཟེར་ད་ཚང་མ་འདི་ཞུ་འདོད་བྱུང་། དེ་ནས་ང་ཡིན་ན་ད་དེ་ད་པ་ཐ་ན་ཅེ་ད་ལུས་རྩལ་འགྲོ་སྦྱང་ཁ་བྱས། དེ་ནས་འདི་ཞོགས་པ་འདུག་སེ་འགྲོ་རི་ལུང་དེ་ཚོར་ཕར་རང་བྱུང་གི་ཁོར་ཡུག་དེ་མཛེས་སྡུག་དེ་ཚོར་ཕར་འདུག་སེ་ལྟད་མོ་ལྟ་ཡི་སྡོད་ནས་མིག་ནང་རང་བྱུང་གི་མཛེས་སྡུག་དེ་ཧ་ཅང་གི་ཧིང་གི་འདུག་ད་དེ་བྱས་དུས་དེ་ནས་ཅིག་བྱས་གཉིས་པ་ནས་ཁ་སྣུམ་གཙང་མ་དེ་ཚུར་ཕར་བཏང་ཚུར་འཐེན་འདུག་སེ་བྱས་པ་ཡིན་ན་ཨ་ནི་ཅིག་ད་བདེ་ཐང་ནང་ཕན་ཡ་དེ་100%་ར་ད། ག་རེ་ཟེར་ན་ཨ་ནི་ཁ་སྣུམ་གཙང་མ་མེད་པའི་གི་ཁོར་ཡུག་སྡོད་འདི་ངའི་མི་དེ་ཚོ་ནང་ཨ་ནི་ཁ་སྣུམ་གི་རྐྱེན་བྱས་ནས་ཁ་སྣུམ་ཐང་ཐང་མེད་པའི་རྐྱེན་བྱས་ནས་ན་ཚ་འདྲ་མིན་སྣ་ཚོགས་ཅིག་ཡོང་བ་དེ་ད་སྨན་ཁང་དེ་ཚོ་ང་ཚོས་ལྟ་རྒྱུ་བསྟན་རྒྱུ་མཐོང་རྒྱུ་ཡོད་རེད་ཟེར་དེ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་གིས་སོ་སོ་ཨང་དང་པོ་དེ་ལུས་ཀྱི་བདེ་ཐང་ལ་ཨ་ནི་འབད་བརྩོན་གནང་རོགས་གནང་། དེ་ནི་ང་ཚོ་འཛམ་བུ་གླིང་འདི་སྒང་ནང་གི་ད་མི་རིགས་ག་འདྲ་ཅིག་ཡིན་ན་འདྲ་ཆོས་ལུགས་ག་འདྲ་ཅིག་ཡིན་ན་འདྲ་ག་རེ་ཡིན་ན་ཚང་མ་ཁྱད་པར་ཟེར་མཁན་ཡོད་མ་རེད། ང་ཚོ་ཚང་མ་འདི་ནང་ག་ཚོད་ལུས་ཀྱི་བདེ་ཐང་དགོས་ངེས་ཤ་སྟག་ཅིག་རེད། དེ་འདྲ་སོང་ཙང་ཚང་མ་ལ་རེ་སྐུལ་ཡིན་ཟེར་ཏེ་ཞུ་འདོད་བྱུང་། ད་གཉིས་པ་ཅིག་ད་རྣམ་པ་ཚོ་གི་འདི་ནང་ད་ལྟ་ངས་རང་བྱུང་ཁོར་ཡུག་དེ་ཕར་བསྟན། རང་བྱུང་ཁོར་ཡུག་དེ་ནི་ཞེ་དྲག་གི་ཧ་ཅང་གི་མཛེས་སྡུག་ལྡན་པ་ཧ་ལས། དེ་ནི་ད་རང་བྱུང་ཁོར་ཡུག་དེ་འདྲ་གི་སྙིང་རྗེ་པོ་དང་ལྟ་ན་སྡུག་པ་དེ་འདྲ་གི་ག་འདྲ་བྱས་ནས་ད་བྱུང་བ་རེད་ཟེར་གི་ད་དྲི་བ་དེ། ད་ང་ཚོའི་གི་འཛམ་བུ་གླིང་སྒང་ན་མི་ཆགས་ནས་ཁ་ཤས་ཀྱི་ཡིན་ན་ལོ་ཁྲི་ཕྲག་ཁ་ཤས་གང་ནང་ལོགས་ནས་དྲི་བ་དེ་སླེབས་ཚར་རེད་ལབ་ཡོད་ད། ཁ་ཤས་ཀྱི་ཡིན་ན་དེ་འདྲ་དེ་སླེབས་ཡོད་མ་རེད་ཟེར། མར་རྗེས་རྗེས་དེ་སླེབས་འཇོག་རེད་ཟེར། ད་གང་ལྟར་ཀྱང་ང་ཚོ་འཛམ་གླིང་སྒང་ན་རིག་གཞུང་རྙིང་པ་མང་པོ་ཅིག་ཡོད་རེད། དེ་གའི་ཚང་མ་ནང་ལོགས་ནང་ཨ་ནི་རང་བྱུང་ཁོར་ཡུག་གི་ཐོག་ནང་ད་འགྲེལ་བཤད་བརྒྱབ་ཡོད། ད་འགྲེལ་བཤད་བརྒྱབ་ནས། ད་འགྲེལ་བཤད་བརྒྱབ་ནས་མི་རིགས་སྣ་ཚོགས་ཡོད་རེད། ཆོས་ལུགས་སྣ་ཚོགས་ཡོད་རེད། ཚོགས་པ་སྣ་ཚོགས་ཡོད་རེད། ད་དེ་འདྲའི་ཚང་མ་གི་རང་བྱུང་ཁོར་ཡུག་ལ་ད་འགྲེལ་བཤད་བརྒྱབ་ཡོད་རེད། ད་ཁ་ཤས་ཀྱིས་ག་རེ་རེད་ཟེར་ན་འདི་ཚོ་བྲིས་ཏེ་ད་ཁོ་འདི་འདྲ་ཅིག་ད་ཡོང་ཤེས་ཀྱི་མ་རེད་ཟེར། རྒྱབ་ལོགས་ནས་བཟོ་མཁན་ཅིག་འདུག་བསམ་གྱི་ཡོད་ད། བཟོ་མཁན་འདི་ད་སུ་རེད་ཤག་ཟེར་གི་བསམ་བཏང་ཡིན་ན་དེ་ནས་ག་རེ་ཟེར་ན། སྔ་མ་སྔ་མ་གི་ད་རིག་གཞུང་རྙིང་པ་གི་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚོ་མ་ཕེབས་ཀྱི་སྔོན་ནང་ལོགས་ཀྱི་ད་རྒྱ་གར་ནང་ལོགས་ཆོས་ལུགས་ལྔ་ཡོད་རེད། ཆོས་ལུགས་ལྔ་གི་དེ་ཚོ་བྲིས་ཏེ་གི་ད་ཁ་ཤས་ཅིག་གི་འགྲེལ་བཤད་ག་རེ་ཡོད་ཚོ་ཁོ་ཚོ་འགྲེལ་བཤད་མ་མཐུན་ཡང་མང་པོ་ཡོད་རེད་ད། རྟོག་གེ་སྡེ་ལྔ་ཟེར་གི་ད་གྲངས་ཅན་པ། བྱེ་བྲག་པ། རིག་བྱེད་པ། གཅེར་བུ་པ། འཇམ་དཔལ་པ་ཟེར། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ནང་མ་ཕེབས་སྔོན་ལ་རྒྱ་གར་ནང་ལོགས་ཆོས་ལུགས་ཆེན་པོ་སྣ་ལྔ་འདུག་ཅེས་ཡོད་འདིར། ཁོང་ཚོ་དེ་གའི་འགྲེལ་བཤད་ཅིག་བརྒྱབ་ཡོད་རྒྱ་གར་དང་ཁོ་ཚང་མ་ཅིག་བརྒྱབ་ཡོད། ད་དེ་ཚོ་བྲིས་ཏེ་ད་འདི་གི་ཆར་བྱས་ན་རྒྱ་གར་ནང་ལོགས་ལ་ཡོད་པ་རེད། ག་རེ་ཟེར་ན་འཇམ་དཔལ་པ་དང་ང་ཚོ་ལྷོ་ཕྱོགས་སྡེ་ཚན་གི་སྤུ་ན་དང་དེ་ཚོ་ནང་ལོགས་ལ་ཁ་ཤས་ཅིག་ཡོད་ད། དེ་ཉིད་དེ་མ་ཡིན་མཁན་གྱི་ད་ད་ལྟ་དེ། གཅེར་བུ་པ་ནི་ཇེན་ཟེར་འདུག་ཅེས་ད་ལྟ་རྒྱ་གར་ནང་ལ་ཤུགས་ཆེན་པོ་ཡོད། ད་གཞན་དག་གྲངས་ཅན་པ་དང་གཅིག་རིགས་གཞན་པ་དང་གཉིས། བྱེ་བྲག་པ་གསུམ་དེ་ཁོ་ཚོ་ད་མཉམ་དུ་ཚོགས་པ་ནང་བཞིན་བཙུགས། ད་ཧིན་དུ་ཆོས་ལུགས་ཡིན་ཟེར་འདུག་བྱས་འགྲོ་འདི་ཡོད་ར། ད་ལྟ་ཁོ་ཚོ་ཨོ་གི་སྡེ་ལྔ་དང་ནང་པ་དང་དེ་ཚོ་མ་ཡིན་གྱི་ཕྱིས་སུ་ནང་ལོགས་ནས་ད་ཨ་ནི་ཅིག་ཁ་ཆེ་གི་ཆོས་ལུགས་དང་ཡེ་ཤུ་གི་ཆོས་ལུགས་དེ་ཚོ་ད་དེ་ཚོ་ཚང་མ་གི་འགྲེལ་བཤད་ག་རེ་རྒྱག་འདུག་ཡོད་རེད་ཟེར་ཡིན་ན། ཨ་ནི་རང་བྱུང་གི་ཁོར་ཡུག་དེ་ཁ་ཆེ་ནང་བྱས་པ་ཡིན་ན་ཨ་ལ་གི་འདུག་ཟེར་ནས་བཟོ་བྱ་རྒྱུ་གཅིག་དང་། དེ་ནས་ད་བསྡུས་པ་ཡིན་ན་དཀོན་མཆོག་ཟེར། ཨ་ལ་ནི་དཀོན་མཆོག་ལ་འདུག་ད་དེ་གི་བཟོ་འཇོག་གཅིག་དང་། དེ་ནས་ཡེ་ཤུ་ཡིན་ན་ད་ག་རེད། ད་ག་ཚང་མ་དཀོན་མཆོག་གི་བཟོ་རེད་ཟེར། ཚང་མ་དཀོན་མཆོག་གི་བཟོ་བྱ་རེད་ཟེར་འདུག་ཟེར། ད་ཁོ་ཚོ་ཚང་མ་དང་མང་བ་ཆེ་ཤོས་ཀྱི་ཁོ་ཚོ་ད་ལྟ་དེ་རེད་སོང་། ད་ཁོ་ཚོ་སྔ་མ་གི་རྟོག་གེ་སྡེ་ལྔ་ཡི་ནང་ལོགས་འཇར་པན་པ་མ་གཏོགས་གཞན་དག་ཚང་མ་གི་ལ་ཨ་ནི་ཅིག་ཚང་མ་དེ་ཅིག་དཀོན་མཆོག་གི་བཟོ་གི་ཡོད་ཨ་འདུག་ཟེར། ད་དེ་ལ་མར་ཡོང་ནས་དེ་ཉིད་ཡེ་ཤུ་དང་ཁ་ཆེ་དང་དེ་ཉིད་ཇུའུ་དང་ཁོ་ཚང་མ་གཅིག་པ་ཚང་མ་གི་དཀོན་མཆོག་གི་བཟོ་གི་ཡོད་ཨ། ད་དེ་འདྲའི་གི་ལྟ་བ་ཁུར་ཡོད་ར། ད་དེ་ཚོ་དང་དེ་ཞེ་དྲག་མཐུན་མ་རེད། ནང་པ། ནང་པ་ག་རེ་འགྲེལ་བཤད་རྒྱག་འདི་རེད་ཟེར་ཡིན་ན། ཨ་ནི་རང་བྱུང་གི་ཁོར་ཡུག་དང་དེ་འདྲའི་གི་མཛེས་སྡུག་དང་དེ་ཚོ་ཚང་མ་དེ་ག་རེ་ཟེར་ན། ཨ་ནི་ཅིག་ད་རི་དང་ར་བ་དང་དེ་ཚོའི་ཁང་ཆེན་དེ་ཚོ་ཚང་མའི་གི་བཟོ་ལྟ་དང་དབྱིབས་མ་འདྲ་བ་དང་ཁ་དོག་མ་འདྲ་བ་དང་ལྟ་ན་སྡུག་པ་དེ་ཚོ་ཚང་མ་དེ་ག་རེ་ཟེར་ན་སེམས་པའི་གི་ལས་ལ་སྐྱེ་འཇོག་རེད། ད་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་དེ་ཚོ་འདུག་ཅེས་འདུག་ཡོད་རེད། དེ་ནས་ཅིག་ཐོགས་མེད་སྐུ་མཆེད་ཟེར་མི་འདུག་ད་སློབ་དཔོན་དབྱིག་གཉེན་དེ་ཚོས་ལ་ཨ་ནི་ལས་ལ་འཇིག་རྟེན་སྣ་ཚོགས་སྐྱེ་གི་རེད་ཟེར་འདུག་ཅེས་མ་གསུངས་བཞག་ཡོད། ད་དེ་ཚོ་འགྲེལ་བཤད་ཅིག་རེད། ད་ཡིན་ནའང་དེ་ག་རེ་ལབ་དགོས་ཀྱི། འཇར་པན་གྱི་ད་འགྲེལ་བཤད་ཅིག་ཡོད། ད་སྔ་མ་སྔ་མ་ནི་ཁོ་ནོ་ག་རེ་ཟེར་ན་ད་ཁོ་རང་བྱུང་ཟེར་དེ་ཤུགས་ཆེན་པོ་བསམ་བཏང་གི་ཡོད་ར། འཇར་པན་གྱི་ལྟ་བ་དེ། ད་དེ་མི་ཚད་དེང་དུས་ཡིན་ན་དེའི་རྗེས་སུ་ནང་ལོགས་ད་ང་ཚོ་ཚན་རིག་དར་ཁྱབ་ཆེན་པོ་འདུག་ཅེས་འགྲོ་འདི་ཡོད་ར། དེ་འདྲ་འགྲོ་གི་ཡོད་སོང་ཙང་དེ་ཚོ་ཚང་མ་དེ་ག་རེ་རེད་ཟེར་ཡིན་ན་ད་རང་བྱུང་གི་ཁོར་ཡུག་དེ་ཚོ་རེད་དེ་མཛེས་སྡུག་འདི་འདྲ་ལྡན་བྱས་འཇོག་དེ་ཚོ་རེད་དེ་ག་རེ་རེད་ཟེར་གཙོ་བོ་གཙོ་བོ་བཟོ་མཁན་དེ་ཨ་ནི་ཤུགས་རིག་གི་ཐོག་ནས་མར་འགྲེལ་བཤད་བྱེད་ཀྱི་ཡོད། ཤུགས་རིག་ད་ཤུགས་ཀྱི་ནང་ལོགས་ནས་ག་རེ་ཟེར་ན། ཨ་ནི་ད་དྲག་ཤུགས་ཞན་ཤུགས་འཐེན་ཤུགས། འོ་ད་དེ་སྐད་བྲིས་འདུག་ད་དེ་ཚེ་བྲིས་དེ་གི་ཅིག་ཨ་ནི་ད་ལྟ་དེ་ཅིག་ཡོད་ར། དེའི་གང་ནང་གློག་གི་ཤུགས་ལབ་ན་འགྲིག་འདུག་ད་དེ་འདྲ་ཅིག་ད་དེ་སྐད་ཀྱི་བྲིས་དེ་གི་ཨ་ནི་ར་བ་ནང་ཅིག་བསྐྲུན་ཁོ་ཚོ་ཚང་མ་གི་ཨ་ནི་དེའི་གི་ཕར་འཐེན་ཚུར་འཐེན་བྱེད་ས་གི་ཁོར་ཡུག་གི་ཁྲོད་དུ་ནང་ལ་འདུག་ཟེར་ཆགས་ཡོང་འདུག་ཟེར། ད་འདུག་སེ་འགྲེལ་བཤད་བྱེད་འདུག་ཡོད་རེད། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ཨ་ནི། ས་རྡུལ་རི་རབ་གི་ད་དེ་འདྲ་གི་ད་མཁའ་དབྱིངས་ནང་ལོགས་ལ་ཡོད་བཞག་འཇོག་གི་ང་ཚོ་ད་ཐག་ཉེ་ས་གི་ཀོང་པོ་ང་ཚོ་རྐུབ་བཙུགས་ས་གི་ཀོང་པོ་ཨ་ནི་ས་ཡི་གོ་ལ་འདི་དང་དེ་ལས་རྒྱང་ཐག་ཉེ་ཙིག་གི་གོ་ལ་རིལ་རིལ་ཅིག་ད་ད་ལྟ་དེ་ལབ་ན་འགྲིག་ཟླ་ཡི་གོ་ལ། ཨ་ནི་དེ་ལས་ཕར་འགྲོ་ན་ཨ་ནི་ང་ཚོ་ད་ག་རེ་ལབ་དགོས་ཀྱི་ད་མདོར་བསྡུས་པ་ཡིན་ན་ཉི་མ་ནི་མ་སྐོར་ར་རྒྱག་མཁན་ང་ཚོས་གཟའ་ཆེན་པོ་བརྒྱད་ལབ་ན་མི་འདུག་ད་ང་ཚོ་གཟའ་ཆེན་པོ་བརྒྱད་ཟེར་སྔ་མ་གི་ཐ་སྙད་དེ་ཚོ་དེ་ད་ལྟ་རང་འཇགས་བཞག་བཞག་ཡོད། ད་དེ་ནང་ལོགས་ནས་མར་བྱས་ཡོད་རེད། ཨ་ནི་དེ་བྱས་ཨ་ནི་ཉི་མ་བྱས། ད་ད་ལྟ་གང་ལྟར་མདོར་བསྡུས་པ་ཡིན་ན་རིལ་རིལ་དེ་ཚོ་བྲིས་དེ་བྱས། ཨ་ནི་དེ་ལས་ཡར་ཆེ་སོང་ན་ཨ་ནི་ཅིག་ཉི་མ་མང་པོ་ཚོགས་བྱས་འཇོག་དེ་སྐད་བྲིས་དེ་ལ་ཨ་ནི་སྐར་ཚོགས་བྱས། ཨ་ནི་སྐར་ཚོགས་དེ་ཚོ་ཚོགས་བྱས་འཇོག་དེ་ཚོ་བྲིས་ལ་ཨ་ནི་དབྱིན་ཇིའི་དེ་ཚོ་ཐ་སྙད་དེ་ཡང་ན་གེ་ལེག་སི་ན་ལབ་ཡོད་ར། ད་དེའི་ཐོག་ནས་ལོ་ནོ་ད་ང་ཚོ་ཡིན་ན་ཨ་ནི་མིལ་ཀི་ཝེ་གི་ནང་ལོགས་ལ་ཡོད་པ་དང་ཁོ་ཚོ་མིང་དུ་བཏགས་ཚར། ད་དེ་འདྲ་གི་སྐར་ཚོགས་མང་པོ་ཡོད་རེད། ད་ལྟ་ང་ཚོ་འཛམ་གླིང་སྒང་ནང་ཕྲ་མཐོང་ཆེ་ཤོས་སྔ་མ་ནི་ག་ལི་ལིའུ་གི་མ་ཀོ་ལེ་ཇོན་ཟེར། དེའི་རྗེས་སུ་ནང་ནང་ཨ་ནི་ཧ་བོ་ཁོ་ཚོ་བྲིས་ཏེ་ཤུགས་ཆེན་པོ་བཟོས། ད་ལྟ་གི་ཆ་ནས་འཛམ་གླིང་གི་ཐོག་ནས་ང་ཚོ་ད་རྒྱང་ཤེལ་ཆེན་པོ་ནི་མང་པོ་ཡོད་རེད། དེ་གས་བྲིས་དེ་གི་ལྟ་དགོས་རེད། ཨ་ནི་སྐར་ཚོགས་མང་པོ་ཅིག་ད་ལྟ་ང་ཚོ་མཐོང་ཐུབ་ཡོད་རེད། དེ་གས་ཚང་མ་དེ་གང་ལྟར་རིལ་རིལ་རྡོག་རྡོག་ལེབ་ལེབ་ག་ནས་ད་རྡོ་རིལ་རིལ་ན་རེད་ཕན་ཆད། དེ་ཚོ་ཚང་མ་དེ་དུས་སུ་འཐེན་ཆ་འདི་ཡ་དེ་ག་རེ་རེད་ཟེར་ཡིན་ན་ཨ་ནི་གོང་བུ་དེ་ཚོའི་བར་དུ་གི་འཐེན་ཤུགས་དེ་གི་གཙོ་བོ་གཅིག་བྱས་ཡོང་འདུག་ཨ་ནི་གོང་བུ་ཆེ་བ་ཆེ་བ་དེ་ཚོའི་འཐེན་ཤུགས་ཀྱིས་གོང་བུ་ཆུང་བ་ཆུང་བ་དེ་ཚོ་འཐེན་ཟ་བཞག་གི་འདུག་ཟེར། ད་ཨ་ནི་གོང་བུ་གཅིག་སྡུད་ཀྱི་ལྟ་གྲུབ་ཟེར། ད་ལྟ་གྲུབ་ཅིག་ཡོད་རེད། ལྟ་གྲུབ་དེ་སྦྱངས་ན་ཡག་པོ་ཡོད་རེད། གོང་བུ་གཅིག་སྡུད་ཀྱི་ལྟ་གྲུབ་ཟེར་ཅིག་ཡོད་རེད། ད་དེའི་ཐོག་ནས་ཨ་ནི་ཅི། ད་ང་ཚོ་གི་མིག་གིས་མཐོང་བཞག་འཇོག་གི་ད། ང་ཚོའི་རྐུབ་བཙུགས་ས་གི་ས་ཡི་གོ་ལ་དང་ཡར་མཐོང་བཞག་འཇོག་གི་ཟླ་བ་དང་དེ་ལས་གི་རྒྱང་ཐག་རིང་བཞག་འཇོག་གི་ཨ་ནི་གཟའ་གཞན་དག་དང་དེ་ལས་རྒྱང་ཐག་རིང་བཞག་འཇོག་གི་སྐར་མ་དེ་ཚོ། དེ་ཚང་མ་གི་ཆགས་རིམ་ཅིག་ཡོད་ར། འོ་ད་བཀའ་དྲིན་ལེགས་འདུག་དེ་ཚོ་བྱ་བྱ་ན། ད་དེ་སྐད་ཡོངས་སུ་རྫོགས་པ་དང་གང་ལྟར་ཤུགས་རིག་གི་ཐོག་ནས་མར་བྱུང་ཡོད་པ་དང་ཨ་ནི་ས་ཡི་གོ་ལ་དེ་ཚོའི་གི་ཐོག་ནས་རི་དང་དེ་ཚོ་བྲིས་ཏེ་ཡར་སྒོང་སྒོང་དང་མར་ལེབ་ལེབ་དང་ཤུང་ཤུང་དང་དེ་ཚོ་བྲིས་ཆགས་ཏེ་ཨ་ནི་ཅི། ས་ཡི་གོ་ལ་གི་པགས་པ་གི་ཐོག་ནས་ཨ་ནི་སྣུམ་དང་ ཨ་ནི་སྣུམ་གི་ནང་ལོགས་ནས་ད་སྣུམ་རིགས་མང་པོ་ཅིག་བྱས་ནས་ཨ་ནི་ཆུ་གི་རྡུལ་དེ་ཚོ་ཡར་འགྲོ། དེ་ནི་ཆུ་དེ་ཚོ་མར་སོང་སྐོར་ར་བསྐོར་ནས་དེ་ནི་འདུག་བྱས་འགྲོ་ནས་དེ་ནི་ཅིག་ད་མཐོ་ས་གི་ས་དེ་ཚོ་མར་ཁུ་ཤི་ཁུ་ཤི་བྱས། དེ་ནི་མར་དམའ་སར་སྤུངས། ཡང་དམའ་ས་ནང་ལོགས་ས་དེ་ཚོ་ཡར་མཐོ་རུ་མཐོ་རུ་ཡོང་། ད་དེ་འདྲ་བྱས་ནས་ཨ་ནི་རི་བོ་ཡར་ཆགས་ནས། རི་བོ་དེ་ཚོ་ཆགས་ལུགས་ཆགས་སྟངས་སྐོར་འདུག་བྱས་ནས་ད་འགྲེལ་བཤད་བརྗོད་འདི་ཡོད་རེད། གང་ལྟར་ད་ང་ཚོ་འཛམ་གླིང་སྒང་ན་ཡོད་བཤད་འཇོག་གི་འགྲེལ་བཤད་དེ་སྐད་བྲིས་དེ་རེད་ད། ཡིན་ན་ཡང་འགྲེལ་བཤད་དེ་སྐད་བྲིས་དེ་ཁ་ཤས་སོ་སོ་སོ་ཚང་མ་གི་ཨ་ནི་བློ་ཡིད་ཚིམ་མ་ཚིམ་དང་སོ་སོ་སོ་འདོད་པ་ལ་ཕོག་མ་ཕོག་དང་དེ་འདྲ་གི་ཁྱད་པར་ཡོད་མདོག་ཁ་པོ་རེད། ཡིན་ན་མདོར་བསྡུས་ཚུལ་ཞུ་བ་ཡིན་ན་ང་རང་ཚོ་གི་མིག་གིས་ཕར་ལྟ་འདི་རེད་ནི་རང་བྱུང་གི་ཁོར་ཡུག་འདི་གི་མཛེས་སྡུག་ཅིག་ཡོད་ར། ལྟ་ན་སྡུག་པའི་གི་མཛེས་སྡུག་དེ་ཚོ་སྤྲད་དེ་གི་དངོས་གནས་དྲང་གནས་ཅིག་ང་ཚོས་ཨ་ནི་མིག་གིས་ཕར་ལྟ་དུས་ང་ཚོའི་སེམས་ཁམས་ནང་ལོགས་ནང་ཨ་ནི་ཅིག་བདེ་སྐྱིད་སྤྲད་ཐུབ་ཡ་གི་དེ་འདྲ་གི་རང་བྱུང་གི་བཟོ་ལྟ་དེ། དབྱིབས་དང་ཁ་དོག་དེ་ཚང་མ་དེ་དེ་འདྲ་ཅིག་ཡོད་པ་དེ། ད་ང་ཚོ་ཚང་མ་གི་ཕྱི་གསལ་ནང་གསལ་གྲུབ་བསྡད་ཡ་དེ་རེད། ད་དེ་ནང་ཕར་ལྟད་མོ་ལྟ་ནས་ནི་ཁོ་ཚོ་ག་འདྲ་བྱས་ཡིན་ན་བསམ་འདུག་བྱས་ནས་བསམ་བཏང་སྡོད་བསྡད་ཡ་རེད་མ་ཚད་དོན་དངོས་ཡོད་ཀྱི་གནས་ཚུལ་ནང་ད་འགྲེལ་བཤད་མང་པོ་ཅིག་ཡོད། དེ་ནི་ཡིན་ནའང་འགྲེལ་བཤད་དེ་སྐད་བྲིས་ཏེ་རྒྱབ་རྒྱབ་ཡོད། ད་དེ་དངོས་གནས་ཡིན་ན་རྫུན་མ་ཡིན་ན་ག་འདྲ་ཡིན་ན་དེ་ཚང་མ་དེ་ང་ཚོས་གསལ་པོ་བྱས་ནས་ཡག་པོ་ཧ་གོ་གི་ཡོད་མ་རེད། ཧ་གོ་གི་མེད་པ་སོང་ཙང་ཨ་ནི་ད་ལྟ་ང་ཚོ་མང་པོ་ཅིག་ཡིད་ཆེས་དང་དད་པ་དང་ཟེར་ན་མི་འདུག་ད་དེ་འདྲའི་ཅིག་འོག་ནང་ལོགས་གནས་བསྡད་ཡོད་རེད། དོན་དངོས་ཡོད་ཀྱི་གནས་ཚུལ་དེ་ད་ང་ཚོའི་གི་གནས་སྟངས་ནང་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་འདི་གི་ད་རང་བྱུང་འདི་ཚོ་ནང་ད་ཕར་ལྟ་ནས་ཨ་ནི་བསམ་བློ་མང་པོ་བཏང་ཡག་གི་གནད་དོན་ཆགས་བསྡད་ཡོད་རེད། གཟིགས་དང་འདི། རང་བྱུང་ཁོར་ཡུག་ཨ་ནི་མཁའ་དབྱིངས། དེ་ནི་འདི་ཅན་ཕ་ད་འདི་འདྲའི་གི་དབྱིབས་དང་ཁ་དོག་དང་བཟོ་ལྟ་ཅིག་ཡོད་རུང་དེ་ཚོ་ཞེ་དྲག་གི་ལྟད་མོ་ལྟ། ཨ་ནི་དེ་ལ་སྐྱེས་པའི་གི་རྩི་ཤིང་དེ་ཚོའི་གི་ལོ་མ་དེ་ཚོ། ཨ་ནི་ལོ་མ་དེ་ཚོ་ཚ་གྲང་ལ་ལྟོས་ནས་ཁོ་ཚོའི་གི་ཁ་དོག་གི་འགྱུར་ལྡོག་ད་དེ་ནང་བཞིན་གྱི་ཚ་གྲང་ལ་ལྟོས་ནས་ཁོ་ཚོའི་གི་བཀོད་སྒྲིག་ཟེར་ན་མི་འདུག་ཆགས་གཞི་ཟེར་ན་མི་འདུག་ཁོ་ཚོས་ག་འདྲ་བྱས་ཡོང་འདུག་རྩི་ཤིང་དེ་ཚོས་ག་རེ་བྱས་ཡོང་འདུག་བཟོ་བཟོ་ལྟ་ཡི་འདུག་ཟེར། ལྟད་མོ་ལྟ་ན་ལྟད་མོ་ག་ཚོད་དེ་ལྟ་ལྟ་ན་ཅི་རེད་ཟེར། རྣམ་པ་ཚོ་ནི་ད་རེས་འདི་འདྲས་ཅིག་ཞུས་ན་བསམ། ད་དུ་སོ་སོའི་གི་ད་ག་ལབ་གི་ཞེས་འཆར་སྣང་ཟེར་ན་མི་འདུག་དེ་འདྲས་ཅིག་རྣམ་པ་ཚོ་ཞུ་འདོད་བྱུང་། ཚང་མ་ནོ་བཀྲ་ཤིས་བདེ་ལེགས། དེ་ནས་ད་ང་འདིར་ཕར་འགྲོ་དགོས། ད་རེད་དུ་ཕ་གི་འབྱོར་ཕར་འགྲོ་དགོས། ད་འགྲོ་ཡ་ཡིན། ཚང་འདིར་བཞག་ཆོག་པ་བྱས། ཚང་མ་ལ་དེ་ནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་འདུག་ཞུ་ཡ་ཡིན་ད། ད་ལ་རྒན་འགྲོ་བྱ་ཡ་རེད།